རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24དང་ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་24རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་འགོ་ཁྲིད་ཀྱི་ཟབ་སྦྱོང་ཐོག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་བའི་སྐོར། ཉི་ཧོང་གི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་བོད་དོན་གོ་རྟོགས་ཀྱི་ཟབ་སྦྱོང་ཕུལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ཕྱི་ཟླ་12པའི་ཚེས་6ནས་དབུ་འཛུགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་སྲིད་གཞུང་གསར་པར་བོད་དོན་ཞུ་གཏུག་གནང་ཕྱོགས་དང་འབྲེལ། གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། ཕྱི་ཚེས་14ཉིན་ཧྥི་ལ་ཌེལ་ཧྥི་ཡ་དང་ནིའུ་ཡོག་དང་ནིའུ་ཇེར་སི། ཕྱི་ཚེས་16ཉིན་ལ་ཁོ་ལོ་ར་ཌོ། ཕྱི་ཚེས་17ཉིན་ལ་ནིའུ་མེག་སི་ཀོ། ཕྱི་ཚེས་18ཉིན་ལ་ཡུ་ཊ། ཕྱི་ཚེས་19ཉིན་ལ་པོར་ཊ་ལེན་ཌ། ཕྱི་ཚེས་20ཉིན་ལ་སི་ཨ་ཊལ། ཕྱི་ཚེས་21ཉིན་ལ་སན་ཧྥ་རན་སིས་ཀོ་བཅས་སོ་སོར་ཆེད་ཕེབས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མིའི་གཟའ་མཇུག་སློབ་གྲྭ་ཁག་ཏུ་གཟིགས་སྐོར་དང་། ས་གནས་མང་ཚོགས་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ་མ་ཟད། རང་རེའི་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་གསུང་བཤད་སོགས་གནང་ཡོད་པ་རེད། གཞན་ཡང་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིར་དང་ལེན་གནང་ཡོད་པ་དང་། འདིའི་ཁོངས་ནས་ABC ནིའུ་གསར་ཁང་གིས་ཉེ་ལམ་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་སྐོར་དང་འབྲེལ་བཅར་འདྲིར་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲིམས་ཡིག་འདིའི་དགོངས་དོན་རྒྱ་ནག་གཞུང་གིས་བོད་ཐོག་ཁྲིམས་མཐུན་བདག་དབང་ཡོད་ལུགས་བརྗོད་བཞིན་པ་དེར་གདོང་ལེན་དང་། བོད་རྒྱའི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་དཀའ་རྙོག་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་ཏེ། ཁྲིམས་ཡིག་འདི་ཉིད་ལག་བསྟར་འཐུས་ཚང་ཡོང་སླད་ཨ་རིའི་སྲིད་གཞུང་གསར་པར་ཞུ་གཏུག་དང་མཐུན་ཕྱོགས་རྒྱལ་ཁབ་ཁག་ཏུ་ཨ་རིའི་ནང་ལྟར་ཁྲིམས་ཡིག་འདི་ལྟ་བུ་གཏན་འབེབས་ཡོང་སླད་ཞུ་སྐུལ་གནང་བཞིན་ཡོད་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་དེ་བཞིན་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཞིག་ཡིན་པ་དང་། ཆོས་དད་མེད་མཁན་གྱི་རྒྱ་ནག་དམར་གཞུང་གིས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་དང་སྟངས་འཛིན་ཐད་ལ་ངན་བྱུས་སྤེལ་བཞིན་ཡོད་པ་གསལ་སྟོན་གནང་འདུག། Reincarnation is very unique to Tibetan Buddhism, and lamas reincarnate to carry forward the responsibilities, unfulfilled responsibilities they left behind in their previous life. And it is the lama who is going to be reborn. A Chinese government who does not believe in any kind of religion wants to be responsible for recognition of reincarnate lamas, and they are not bothered about the living 14th Dalai Lama, but they are more concerned about controlling the yet to come 15th Dalai Lama. ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཁ་སང་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་འཚོགས་བཞིན་ཡོད་པ་ལྟར། ད་རིང་ཕྱི་ཚེས་24རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཟབ་སྦྱོང་ཐོག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱིར་དམངས་གཙོ་ཞེས་པའི་ཐ་སྙད་ཀྱི་གོ་དོན་དང་བྱུང་རིམ་སྐོར་ལ་གསུངས་ཤིང་། ཡང་སྒོས་སུ་བཙན་བྱོལ་བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་བཀའ་དྲིན་བསྐྱངས་པའི་མང་གཙོའི་ལམ་བཟང་འཕེལ་རིམ་སྐོར་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། སྤྱིར་ཁ་སང་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཉིད་ཆགས་ཡོད་པ་དང་། རང་རེའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུའང་གནས་ཡུལ་རྒྱལ་ཁབ་ལས་ལྷག་པའི་མཐུན་རྐྱེན་གང་ལེགས་ཡོད་སྐོར་དྲན་སྐུལ་དང་སྦྲགས། སློབ་མ་རྣམ་པས་ངེས་པར་དུ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་དེ་འདྲའི་དེ་འདྲའི་དགོན་སྡེ་ཁག་གི་སྐུ་ཞབས་རེད། སྲི་ཞུ་བ་རེད། གཞིས་ཆགས་ཀྱི་མི་མང་རེད། ཚང་མའི་དཀའ་ལས་ཚད་ལས་མེད་པ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཁྲ་ལམ་ལམ་ག་འདྲའི་ཆགས་བསྡད་འདུག་དེ་ད་ག་འདུག་ཤ་མོ་སྐྱེས་པ་ནང་བཞིན་ཆགས་མ་རེད་ད། ཁྱེད་ཚོ་སྔོན་མ་གི་སྲི་ཞུ་བ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ལས་བསྐྱོན་པ་དེ་ནམ་ཡང་མ་བརྗེད་ཨ། ནམ་ཡང་། དེ་དྲན་ཤེས་ན་བོད་མི་མཚན་ལྡན་རེད། ཆགས་ཐུབ་རེད། ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཤེས་ཡོན་མཐོ་པོ་དེ་འདྲ་ཆགས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། འདི་ནམ་ཡང་མ་བརྗེད་ཨ། ནམ་ཡང་། ཁྱེད་རང་ཚོ་དངོས་གནས་དྲང་གནས་འདི་ངའི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་རེ་འདུན་རང་ཡིན། འདི་མ་བརྗེད་པ་གནང་ཡ་དེ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་ཁ་སང་ཕྱི་ཚེས་23ནས་དབུ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་28བར་འཚོགས་བཞིན་ཡོད་པ་དང་། འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་སློབ་ཁག་16ནས་རྒན་བདག་ཁྱོན་43དང་ལྷན་བཅར་དགེ་རྒན་16བཅས་མཉམ་ཞུགས་གནང་ཡོད་པ་རེད། རྒན་བདག་ཁོང་རྣམས་ལ་འགོ་ཁྲིད་ཀྱི་ནུས་རྩལ་དང་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས། དྲ་རྒྱའི་ཉེན་སྲུང་དང་བདེ་འཇགས། ཤེས་རིག་སློབ་ཡོན། མ་འོངས་མདུན་ལམ་འདེམས་ཕྱོགས། རྩོད་རྙོག་འདུམ་འགྲིག་གནང་ཕྱོགས། སཱི་ཤེས་ཡོན་སློབ་གསོ་དང་ཕོ་མོ་འདྲ་མཉམ་སོགས་ཀྱི་ཐད་ལ་སློབ་སྟོན་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་བོད་དོན་འཐབ་རྩོད་ཡུན་གནས་ཐུབ་ཐབས་སུ། ཉི་ཧོང་དུ་སློབ་གཉེར་དང་ཕྱག་ལས་གནང་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་དམིགས་ཏེ། བོད་དོན་གོ་རྟོགས་ཀྱི་ཟབ་སྦྱོང་ཞིག་ཁ་ཉིན་ཕྱི་ཚེས་21རེས་གཟའ་སྤེན་པའི་ཉིན་ལ་གོ་སྒྲིག་ཞུས་གནང་འདུག། བོད་དོན་གོ་རྟོགས་ཀྱི་ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། བོད་མི་རྣམས་རང་ཡུལ་བྲལ་ནས་བཙན་བྱོལ་དུ་གནས་དགོས་དོན་དང་། བོད་དོན་འཐབ་རྩོད་ཀྱི་དགོས་དམིགས། དེས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཐད་ལ་ཞབས་འདེགས་ཇི་ལྟར་སྒྲུབ་དགོས་མིན་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གཞོན་སྐྱེས་རྣམ་པས་དེང་དུས་འཕྲུལ་རིག་ལམ་ནས་བོད་དོན་གོ་རྟོགས་སྤེལ་དགོས་པའི་ནན་སྐུལ་གནང་འདུག་པ་མ་ཟད། དུས་རྒྱུན་དུ་བོད་མིའི་སྒྲིག་འཛུགས་དང་ཉི་ཧོང་སྐུ་ཚབ་དོན་ཁང་གི་གཞུང་འབྲེལ་དྲ་རྒྱར་གཟིགས་ཞིབ་དང་། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐད་ཡིག་ཐོག་ལ་ཡོད་པའི་བདུན་རེའི་གསར་འགྱུར་ཁག་གནས་ཡུལ་མང་ཚོགས་ལ་བརྒྱུད་བསྐུར་དགོས་པའི་ཞབས་སྐུལ་གནང་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རང་རེའི་གཞོན་སྐྱེས་རྣམས་ལ་རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་ཐེ་གཏོགས་དང་། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ཉེན་ཁ་དང་། ནང་བཞིན་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གི་གལ་གནད་སྐོར་ལ་གསུང་བཤད་སོགས་གནང་འདུག། གཞན་ཡང་འདུ་འཛོམས་འདིའི་ཐོག་ལ་ཉི་ཧོང་གི་རའི་ཏོ་ཀུ་གཙུག་ལག་སློབ་གཉེར་ཁང་དུ་སློབ་སྐྱོད་དུ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བསྟན་འཛིན་དགྲ་ལྷ་ལགས་དང་བསྟན་འཛིན་བཀྲ་ཤིས་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་སུ་ཕྱག་ལས་གནང་བའི་ཉམས་མྱོང་སྐོར་ལ་གསུང་བཤད་སོགས་གནང་ཡོད་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་འདི་བཞིན་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་གཙོ་སྐྱོང་གནང་འདུག་པ་དང་། ཟབ་སྦྱོང་ནང་ལ་གཞོན་སྐྱེས་ཁྱོན་20ཙམ་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།